བཀའ་སྤྱི་གཉིས་ལས་གྲུབ་པའི་སྐུ་ཚབ་ཚོགས་ཆུང་གིས་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཕྱི་རྒྱལ་གཞུང་ཚབ་ཁག་17གྱི་གནད་ཡོད་མི་སྣ་ཁག་དང་མཇལ་འཕྲད་གནང་སྟེ་བོད་དོན་ཞུ་གཏུག་གནང་འདུག། བཞུགས་སྒར་དུ་རྒྱ་ནག་དང་རྒྱལ་སྤྱིའི་ཆབ་སྲིད་འགྱུར་འགྲོས་ལ་གཞིགས་ཏེ་རེ་བ་དང་གདོང་ལེན་བྱེད་ཕྱོགས་དང་འབྲེལ་བའི་ཚོགས་འདུ་སྐོང་ཚོགས་བྱེད་བཞིན་པའི་ཐོག་ཡུ་གུར་དང་ཐེ་ཝན། ཧོང་ཀོང་དང་སོག་པོ་སོགས་ཀྱི་སྐུ་ཚབ་ཆེད་ཕེབས་གནང་ཡོད་པ་རེད། ཨོ་སི་ཀྲེ་ལི་ཡ་ས་གནས་གཞུང་གི་དཔེ་མཛོད་ཁང་ཞིག་གི་ནང་བོད་ཡིག་དཔེ་དེབ་སྡེ་ཚན་ཞིག་གསར་དུ་དབུ་འབྱེད་གནང་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2150། བོད་ཟླ་4པ་ས་ག་ཟླ་བའི་ཚེས་20དང་ཕྱི་ལོ་2023ཕྱི་ཟླ་6པའི་ཚེས་8གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་བོད་པ་དང་རྒྱ་གར་བའི་ཆོས་ཕྱོགས་ཀྱི་དབུ་ཁྲིད་ཙམ་མ་ཡིན་པར་འཛམ་གླིང་ཁྱོན་ཡོངས་སུ་བྱམས་བརྩེ་སྤེལ་གནང་མཛད་དེ། གུས་བརྩི་ཆེན་པོ་ཐོབ་པའི་རླབས་ཆེན་གྱི་དབུ་ཁྲིད་ཞིག་ཡིན་པ་རྒྱ་གར་གྲོས་ཚོགས་ཀྱི་འཐུས་མི་སཱ་ཏི་ཡ་པཱལ་སིང་ལགས་ཀྱིས་ཕྱི་ཟླ་6པའི་ཚེས་6ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཞུས་རྗེས་གསུངས་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་རྡ་རམ་ས་ལའི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་གར་གྲོས་ཚོགས་གོང་འོག་གི་ཟུང་འབྲེལ་ཞིབ་དཔྱོད་ཚོགས་ཆུང་གི་ཚོགས་གཙོ་དང་རྒྱ་གར་གྲོས་ཚོགས་འཐུས་མི་སཱ་ཏི་ཡ་པཱལ་སིང་གཙོས་པ་གི་ཚོགས་ཆུང་གི་འཐུས་མི་ཁག་ཅིག་ལ། སྤྱི་ཟླ་6པ་གི་ཚེས་པ་6གི་ཉི་མ་བཞུགས་སྒར་ཕོ་བྲང་དུ་བོད་མིའི་དབུ་ཁྲིད་༸གོང་ས་མཆོག་གིས་དམིགས་བསལ་མཇལ་ཁ་བསྩལ་ཡོད་ཅིང་། མཇལ་ཁ་གྲུབ་རྗེས་རྒྱ་གར་གྲོས་ཚོགས་འཐུས་མི་གི་ཚོགས་ཆུང་དེ་གི་ཚོགས་གཙོ་སཱ་ཏི་ཡ་པཱལ་སིང་ལགས་ནས་༸གོང་ས་མཆོག་ནི་བོད་མིའི་དབུ་ཁྲིད་དང་རྒྱ་གར་ནང་གི་ཆོས་ཀྱི་དབུ་ཁྲིད་ཟིག་ཙམ་མིན་པར། འཛམ་གླིང་ཡོངས་སུ་བྱམས་བརྩེ་སྤེལ་ཏེ་གུས་བརྩི་ཐོབ་པ་གི་དབུ་ཁྲིད་རླབས་ཆེན་ཟིག་རེད་ཅེས་འགྲེལ་བརྗོད་གནང་གི་འདུག། अपनी मदर के पास बच्चे के साथ जाता है, उसको बहुत खुशी मिलती है। ཕྲུ་གུ་ལོ་ཆུང་ཚོ་ཡུན་རིང་ཕ་མ་དང་ཁ་བྲལ་ཏེ་ཕ་མ་ཐུག་དུས་དགའ་སྣང་ཇི་བཞིན། ང་ཚོར་མི་དཀྱུས་མ་ཟིག་གོང་ས་མཆོག་ལྟ་བུའི་ཆོས་ཀྱི་བྱིན་རླབས་འབར་བ་གི་རླབས་ཆེན་གྱི་སྐྱེས་བུ་ཟིག་དང་མཇལ་སྐབས། བཤད་མི་ཤེས་པ་གི་དགའ་ཚོར་ཆེན་པོ་ཟིག་ཡོང་གི་འདུག་ཅིང་། གོང་ས་མཆོག་ནི་བོད་མིའི་དབུ་ཁྲིད་དང་རྒྱ་གར་ནང་གི་ཆོས་ཕྱོགས་ཀྱི་དབུ་ཁྲིད་ཟིག་ཙམ་མིན་པར། འཛམ་གླིང་ཡོངས་སུ་བྱམས་བརྩེ་སྤེལ་ཏེ་གུས་བརྩི་ཐོབ་པ་གི་དབུ་ཁྲིད་རླབས་ཆེན་ཟིག་ཡིན་པས། ང་ཚོ་གྲོས་ཚོགས་འཐུས་མི་གི་ཚོགས་ཆུང་གི་ཚོགས་མི་ཚོར་ཧ་ཅང་གི་སྐལ་བ་བཟང་བོ་ལྡན་སོང་ཞེས་འགྲེལ་བརྗོད་གནང་སོང་། ཡང་རྒྱ་གར་གྱི་གཟེངས་རྟགས་གྲགས་ཅན་བྷ་རད་རཏྣ་གོང་ས་མཆོག་ལ་ཕུལ་རྒྱུའི་རྒྱབ་སྐྱོར་དགོངས་སྐོར་གྱི་ཐོག་དྲི་བ་ཞུས་པར་ཁོང་གིས་འགྲེལ་བརྗོད་གནང་རྒྱུར། जो महापुरुष लोग होते हैं, मुझको लगता है दलाई लामा जी के लिए भारत रत्न पुरस्कार ही बहुत छोटे हैं। གོང་ས་མཆོག་ནི་འཛམ་གླིང་ཡོངས་སུ་གུས་བརྩི་ཆེན་པོ་གནང་ཡུལ་གྱི་ཧ་ཅང་སྙན་གྲགས་ཆེ་བ་གི་དབུ་ཁྲིད་ཟིག་ཆགས་ཡོད་པས། རྒྱ་གར་གྱི་ནོར་བུ་ལྟ་བུའི་གཟེངས་རྟགས་ཟིག་ཕུལ་ཀྱང་ངོས་འཛིན་ཆུང་དྲགས་པ་གི་སྐྱོན་ཡོད་པ་རེད་ཅེས་འགྲེལ་བརྗོད་གནང་གི་འདུག། གཞན་ཡང་ཚོགས་ཆུང་གི་ཚོགས་མི་རྒྱ་གར་གྲོས་ཚོགས་གོང་མ་གི་འཐུས་མི་ལྕམ་སུ་ལ་ཏཱ་དེའོ་ལགས་ནས་ཀྱང་། དེ་རིང་གོང་ས་མཆོག་ལ་མཇལ་ཏེ་ལྷ་དཀོན་མཆོག་ལ་དངོས་སུ་མཇལ་བ་གི་ཚོར་བ་བྱུང་ཞེས་འགྲེལ་བརྗོད་གནང་གི་འདུག། हम लोग भगवान को देखते हैं पास में। སྤྱིར་བཏང་གི་མི་ཚོས་ལྷ་དཀོན་མཆོག་ལ་མཇལ་ཟེར་དུས། ལྷ་ཁང་དང་གཙུག་ལག་ཁང་དུ་ཕྱིན་ཏེ་སྐུ་འདྲ་ལ་མཇལ་ཁ་ལེན་གི་ཡོད་ནའང་། དེ་རིང་གོང་ས་མཆོག་ལ་མཇལ་ཏེ་ལྷ་དཀོན་མཆོག་གིས་དངོས་སུ་ཞལ་གཟིགས་ནས་བྱིན་རླབས་གནང་བ་གི་ཚོར་བ་བྱུང་། གོང་ས་མཆོག་འཛམ་གླིང་ཡོངས་སུ་བྱམས་བརྩེ་སྤེལ་ཏེ། ལྷ་དཀོན་མཆོག་དང་ངོ་བོ་དབྱེར་མ་མཆིས་པ་ཟིག་རེད་ཅེས་འགྲེལ་བརྗོད་གནང་གི་འདུག། རྒྱ་གར་གྲོས་ཚོགས་འོག་མ་གི་འཐུས་མི་10དང་གྲོས་ཚོགས་གོང་མ་གི་འཐུས་མི་ལྔ་ལས་གྲུབ་པ་གི་ཞིབ་དཔྱོད་ཚོགས་ཆུང་དེས། རྒྱ་གར་གྲོས་ཚོགས་འཐུས་མི་དང་དབུས་གཞུང་གི་བློན་ཆེན་རིམ་པ། མངའ་སྡེ་དང་ཐད་སྐྱོང་ས་ཁུལ་གྱི་མཐོ་རིམ་དཔོན་རིགས་ཚོ་གི་ཁེ་ཡོད་ལས་ཁུངས་ཁག་ལ་ཞིབ་འཇུག་གནང་ནས། དུས་ནས་དུས་སུ་སྙན་ཐོ་རྒྱ་གར་གྲོས་ཚོགས་སུ་ཕུལ་གྱི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་སྣེ་ཁྲིད་པའི་བཀའ་སྤྱི་གཉིས་ལས་གྲུབ་པའི་སྐུ་ཚབ་ཚོགས་ཆུང་གིས་རྒྱ་གར་རྒྱལ་ས་ལྡི་ལིར་ཕྱི་རྒྱལ་གཞུང་ཚབ་ཁག་17ཙམ་གྱི་གཞུང་ཚབ་པ་དང་གཞུང་ཚབ་གཞོན་པ། དེ་བཞིན་གནད་ཡོད་མི་སྣ་ཁག་དང་མཇལ་འཕྲད་ཀྱིས་ཉིན་གྲངས་གསུམ་རིང་བོད་དོན་ཞུ་གཏུག་གནང་འདུག་ལ། སྐབས་དེར་རྒྱ་གར་གྱི་གྲོས་ཚོགས་ཀྱི་འཐུས་མི་ལ་སོགས་པ་དཔོན་རིགས་ཁག་ཅིག་དང་ཡང་མཇལ་འཕྲད་ཀྱིས་བོད་ཀྱི་ད་ལྟའི་གནས་བབ་དང་བོད་མིའི་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་གི་གནད་དོན། བོད་ཀྱི་ཁོར་ཡུག་སྲུང་སྐྱོབ་ཀྱི་གནད་དོན་སོགས་ཀྱི་ཐད་ཞུ་གཏུག་དང་བཀའ་བསྡུར་གནང་འདུག་པ་མ་ཟད། དམིགས་བསལ་བོད་རྒྱའི་དཀའ་རྙོག་སེལ་ཐབས་ཐད་རྒྱབ་སྐྱོར་ཡོང་རྒྱུར་ཞུ་གཏུག་གནང་འདུག། གནས་ཚུལ་རྒྱས་པ་ལྡི་ལི་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་དོན་ཞུ་གཏུག་ལས་འགུལ་འདི་ཡི་སྐོར་བཀའ་སྤྱི་གཉིས་ཀྱི་སྐུ་ཚབ་ཏུ་ཕན་བདེའི་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་ཀྱིས་དེ་རིང་ཕྱི་ཟླ་6པའི་ཚེས་7ཉིན་གསར་འགོད་ལྷན་ཚོགས་ཤིག་བསྐོངས་པའི་ནང་ཚོགས་གཙོས་དམིགས་བསལ་དུ་ད་ལན་བོད་དོན་ཞུ་གཏུག་ལས་འགུལ་དེ་ཕྱི་ལོ་2022ལོར་གྲོས་ཚོགས་ནང་བོད་ནང་གི་ཛ་དྲག་གནས་སྟངས་ལ་རྒྱལ་སྤྱིའི་སྟེང་བོད་དོན་ལས་འགུལ་སྤེལ་དགོས་པའི་ཐོག་གྲོས་ཆོད་བྱུང་བ་ནང་བཞིན་ཡིན་པ་གསུངས་བྱུང་། དེ་ཡང་བཀའ་སྤྱི་གཉིས་ལས་གྲུབ་པའི་ཚོགས་ཆུང་དེའི་ནང་དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་གཙོས་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་ཡང་དཔལ་ལྡན་ཕྱི་དྲིལ་བཀའ་བློན་བཅས་རྣམ་པའི་འགན་འཁུར་འོག་ཚོགས་ཆུང་གསུམ་ནང་སྤྱི་འཐུས་རྒྱུན་ལས་གྲངས་དགུ་དང་ཕྱི་དྲིལ་དྲུང་ཆེ་བཅས་ཚུད་ཀྱི་འདུག། གསར་འགོད་ལྷན་ཚོགས་སྐབས་ཚོགས་གཙོ་ལགས་ཀྱིས་ད་ལན་བོད་དོན་ཞུ་གཏུག་ལས་འགུལ་དེ་གང་འདྲ་བྱུང་ཡོད་མེད་ཐད། ད་གཞུང་ཚབ་ཁག་ནང་ལོགས་ལ་གཞུང་ཚབ་ཀྱི་ད་གཞུང་ཚབ་རྒན་པ་བྱས། ད་གཞུང་ཚབ་གཞོན་པ་བྱས། དེ་འདྲའི་གནད་ཡོད་མི་སྣ་མང་པོ་ཅིག་མཇལ་རེད། ཨ་ནི་ད་ག་ནང་བཞིན་འབྲེལ་ཡོད་ཀྱི་ཆབ་སྲིད་ཀྱི་སྡེ་ཚན་དེ་འདྲ་མཇལ་རེད། ད་ཁོ་རང་ཚོ་གི་ ང་ཚོ་གི་ངོས་ནས་སྙན་སེང་ཞུ་ཡ་དང་ཡིག་ཐོག་ཕུལ་ཡ་དེ་ཚོ་ཨ་ནི་སོ་སོ་གི་གཞུང་ལ་ཕར་ཕྱི་སྲིད་ལས་ཁུངས་ལ་ཕར་ཕུལ་ཡ་ཡིན། ཨ་ནི་དེ་ནང་བཞིན་གྱི་ད་ང་ཚོ་དེ་རིང་མར་བཅར་ནས་དེ་ཐུག་པ་དེ་དཔེ་ཡག་པོ་བྱུང་སོང་ཟེར། ཨ་ནི་ང་ཚོ་ངོས་ནས་ད་མུ་མཐུད་ནས་ཕན་ཚུན་འབྲེལ་བ་བཞག་ཡ་དང་ཨ་ནི་དུས་རྒྱུན་དུ་ནས་ཀྱི་བོད་དོན་གྱི་ཐོག་ལ་སེམས་ཁུར་དང་དོ་སྣང་བྱེད་ཀྱི་ཡིན་ཟེར་ནས་དེ་འདྲའི་ཁོ་རང་ཚོ་གི་ཞལ་བཞེས་དེ་འདྲ་གནང་གི་འདུག་ཕྱོགས་བསྡོམས་འདྲ་ཞུ་བ་ཡིན་ན་ཨ་རི་རེད། ད་ག་ནང་བཞིན་གྱི་ཨེ་ཤེ་ཡ་རེད། ཡུ་རོབ་རེད། ད་གནད་ཡོད་མི་སྣ་མང་པོ་ཅིག་ཐུག་ནས་རྩ་བའི་ང་ཚོ་ཡིག་ཐོག་ནས་ཕུལ་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་གཙོ་བོ་ཞུ་ཡ་དེ་བོད་ནང་གི་ཛ་དྲག་གནས་སྟངས། ཨ་ནི་དེའི་ཐོག་ནས་ད་བོད་ནང་གི་འགྲོ་བ་མིའི་ཐོབ་ཐང་རེད། ཨ་ནི་ད་ག་ནང་བཞིན་གྱི་ཆོས་དད་རང་དབང་རེད། ཁོར་ཡུག་གི་གནས་སྟངས་རེད། ད་གནད་དོན་མང་པོའི་ཐོག་ལ་ང་ཚོ་སྙན་སེང་ཞུ་ཡ་དང་། ཨ་ནི་དེ་ནང་བཞིན་གྱི་ད་གཙོ་བོ་ད་ལྟའི་ཆ་ལ་ད་རྒྱ་ནག་གི་ནང་ལོགས་ལ་ཆབ་སྲིད་ཀྱི་འགྱུར་བ་འགྲོ་གི་ཡོད་རེད། དེ་ཡིན་ན་ད་སྲིད་འཛིན་ཞི་ཅིན་ཕིང་གི་ད་ཆབ་སྲིད་ཀྱི་ལྟ་གྲུབ་འཛིན་སྟངས་ལ་བརྟེན་ནས་རྒྱལ་སྤྱིའི་ནང་ལོགས་ལ་ཡང་དེ་ཐོག་ལ་ད་དྲི་བ་མང་པོ་སླེབས་བསྡད་ཀྱི་འདུག་དེ་ནང་བཞིན་ང་ཚོ་ངོས་ནས་ད་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ནས་བོད་རྒྱ་འབྲེལ་མོལ་བསྐྱར་གསོ་ཡོང་ཡ་ལའང་གཞུང་སོ་སོ་བརྒྱུད་ནས་དེ་ཚོ་ཐོག་ལ་ཡང་ད་ཅིག་ཞུ་སྐུལ་ཞུ་ཡ་དང་དེ་འདྲ་གི་ཐོག་ནས་ད་ང་ཚོ་ཉི་མ་གསུམ་གྱི་ལས་རིམ་དེ་ཅིག་ཕྱོགས་ཡོངས་ནས་བལྟས་པ་ཡིན་ན་གྲུབ་འབྲས་དང་ལྡན་པ་ཚགས་ཚུད་པོ་ཡག་པོ་བྱུང་སོང་ཟེར་ནས་དེ་སྙན་སེང་ཞུ་ཡ་ཡིན། ཡང་G20འམ་རྒྱལ་སྤྱིའི་སྟེང་དཔལ་འབྱོར་ཡར་ཐོན་ཅན་གྱི་རྒྱལ་ཁབ་20ཡི་ཚོགས་ཆེན་གཙོ་བོ་དེ་ཕྱི་ཟླ་9པའི་ནང་རྒྱ་གར་རྒྱལ་ས་ལྡི་ལིར་ཚོགས་གཏན་འཁེལ་ཡོད་པ་དེའི་སྐོར་ལ་རྒྱལ་ཁབ་17གྱི་གཞུང་ཚབ་རྣམས་དང་བོད་ནང་གི་ཛ་དྲག་གནས་སྟངས་སྐོར་ལ་གླེང་མོལ་བྱུང་ཡོད་མེད་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་བཅར་འདྲི་ཞུས་པའི་དང་ལན་དུ། ད་ང་ཚོ་གཙོ་བོ་གི་ད་བོད་ནང་ལ་ད་ལྟའི་ཆ་ལ་ཛ་དྲག་གནས་སྟངས་འགྲོ་བསྡད་གཅིག་དེ་རེད། ད་ལྟ་ང་ཚོ་གཏན་འཇགས་སློབ་གྲྭ་སྐོར། ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ཞིབ་འཇུག་ཚོགས་ཆུང་གིས་བཏོན་པ་ནང་བཞིན་བྱས་པ་ཡིན་ན། ད་ལྟ་ང་ཚོ་ཕྲུ་གུ་ལོ་4ནས་5བར་དུ་ད་ས་ཡ་1དེ་འདྲ་བཤད་ཀྱི་འདུག་བ། དེ་ཚོ་ཐོག་ནས་ད་ཁོང་ཚོ་མང་པོ་ཅིག་རྒྱུས་ཡོད་ཆེན་པོ་འདུག་ཁོང་ཚོ་ངོས་ནས་དེ་ཚོ་གྲས་ཞིབ་ཞིབ་ཕྲ་བ་མཁྱེན་མཁན་དེ་འདྲ་འདུག་ང་ཚོ་ངོས་ནས་ད་དངོས་ཡོད་གནས་ཚུལ་དེ་ཚོ་ཕར་སྙན་སེང་ཞུ་ཡ། ཨ་ནི་དེ་ག་ནང་བཞིན་གྱི་བོད་ནང་ལོགས་ལ་ད་ཕྲུ་གུ་གི་རིགས་རྫས་བསྡུ་ལེན་བྱེད་ཡ་ཅིག་འདུག་བ། དེ་ཚོ་ཐོག་ལ་ཡང་ང་ཚོ་ཕར་སྙན་སེང་ཞུ་ཡ། དེ་ཚོ་ཐོག་ལ་ད་ཁོ་རང་ཚོ་ངོས་ནས་སེམས་ཁུར་དང་དོ་སྣང་ཆེན་པོ་གནང་གི་འདུག་ད་ལན་རྒྱལ་ཁབ་ཁག་17དང་བོད་དོན་ཞུ་གཏུག་གནང་བའི་ནང་ནས་དམིགས་བསལ་གྱིས་ཡང་རྒྱལ་ཁབ་ཁག་ཁ་ཤས་ལ་ད་ལན་ཐེངས་དང་པོ་ཡང་ཞུ་གཏུག་གནང་བ་དེ་ཆགས་ཀྱི་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུས། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་རིང་མིན་ཕྱི་ཟླ་6པའི་ཚེས་14ནས་25བར་ནིའུ་ཛི་ལན་དང་ཨོ་སི་ཀྲེ་ལི་ཡ་ནང་ཕྱོགས་ཕེབས་གནང་རྒྱུ་ཡིན་འདུག་ཅིང་། ཕྱི་ཟླ་6པའི་ཚེས་20ཉིན་ཨོ་སི་ཀྲེ་ལི་ཡའི་རྒྱལ་ས་ཀན་བེ་ར་ནང་རྟེན་གཞི་བྱས་པའི་ཨོ་སི་ཀྲེ་ལི་ཡའི་རྒྱལ་ཡོངས་གསར་འགོད་མཐུན་ཚོགས་The National Press Club of Australia ནང་རྒྱ་བོད་གཉིས་ཀྱི་དཀའ་རྙོག་སེལ་ཐབས་དང་འབྲེལ་བའི་བརྗོད་གཞིའི་ཐོག་གསུང་བཤད་གནང་རྒྱུ་ཡིན་འདུག་འོན་ཀྱང་ཨོ་སི་ཀྲེ་ལི་ཡ་ནང་གི་རྒྱ་ནག་གཞུང་ཚབ་ཁང་གིས་ཨོ་སི་ཀྲེ་ལི་ཡའི་རྒྱལ་ཡོངས་གསར་འགོད་མཐུན་ཚོགས་ཀྱིས་སྲིད་སྐྱོང་མཆོག་ལ་ཁ་བྲལ་གྱི་ལས་འགུལ་སྤེལ་རྒྱུའི་སྡིངས་ཆ་སྤྲད་པ་དེ་ཕྱིར་འཐེན་དགོས་ལུགས་ཡིག་ངག་གཉིས་ཐོག་ནས་དགོས་འདུན་བཏོན་ཡོད་པ་མ་ཟད། སྲིད་སྐྱོང་མཆོག་ལ་དེ་ལྟར་གོ་སྐབས་སྤྲད་པ་དེ་ནི་ཨོ་སི་ཀྲེ་ལི་ཡའི་རྒྱ་ནག་གཅིག་གི་སྲིད་བྱུས་ཀྱི་ལངས་ཕྱོགས་དང་ཡང་འགལ་བ་ཡིན་པ་བརྗོད་ཡོད་པ་རེད། རྒྱ་ནག་གཞུང་གིས་གནོན་ཤུགས་སྤྲོད་མིན་ལ་མ་ལྟོས་པར་ཨོ་སི་ཀྲེ་ལི་ཡའི་རྒྱལ་ཡོངས་གསར་འགོད་མཐུན་ཚོགས་ཀྱི་ཚོགས་གཙོ་མོ་རིས་རེ་ལི་ལགས་ཀྱིས་སྲིད་སྐྱོང་གི་གཏམ་བཤད་ལས་རིམ་ཕྱིར་བསྡུ་གནང་རྒྱུའི་འཆར་གཞི་གང་ཡང་མེད་པ་ཨོ་སི་ཀྲེ་ལི་ཡའི་གསར་འགོད་པ་ཚོར་གསུངས་འདུག་པ་མ་ཟད། ཁོང་གིས་ཨོ་སི་ཀྲེ་ལི་ཡའི་གསར་འགོད་མཐུན་ཚོགས་ནི་སྨྲ་བརྗོད་རང་དབང་དང་གསར་འགོད་རང་དབང་གནད་དོན་མི་འདྲ་བ་ཐད་མང་ཚོགས་ཀྱི་བགྲོ་གླེང་བྱ་ཡུལ་གྱི་སྒྲིག་འཛུགས་ཤིག་ཡིན་པ་གསུངས་ཡོད་པ་རེད། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་གོ་སྒྲིག་འོག་བཞུགས་སྒར་རྡ་རམ་ས་ལར་རྒྱ་ནག་དང་རྒྱལ་སྤྱིའི་ཆབ་སྲིད་རང་བཞིན་ལ་འགྱུར་བ་འགྲོ་བཞིན་པའི་སྐབས་འདིར། རྒྱ་ནག་གི་བཙན་དབང་འོག་ཡོད་པ་དང་ཡང་རྒྱ་ནག་གི་གནོན་ཤུགས་སྤྲོད་ཡུལ་མི་རིགས་ཚོར་རེ་བ་ཇི་ཡོད་དང་གདོང་ལེན་བྱེད་ཕྱོགས་དང་འབྲེལ་བའི་ཚོགས་འདུ་ཞིག་དེ་རིང་ཕྱི་ཟླ་6པའི་ཚེས་8ཉིན་དབུ་འཛུགས་གནང་ཡོད་པ་རེད། སྐབས་དེར་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་གདོང་ལེན་དང་རེ་བ་གཉིས་ཀའི་ཐོག་ང་ཚོ་ཐུན་མོང་གི་ནུས་པ་མཉམ་སྤུངས་བྱས་ཚེ་གྲུབ་འབྲས་ཀྱི་ནུས་པ་ཡང་ཆེ་བ་ཡོང་རྒྱུ་ཡིན་པ་གསུངས་འདུག་ཚོགས་འདུའི་ནང་བོད་དང་ཝུ་གུར། ཐེ་ཝན་དང་ཧོང་ཀོང་། སོག་ཡུལ་བཅས་ཀྱི་སྐུ་ཚབ་ཆེད་ཕེབས་གནང་ཐོག་དམིགས་བསལ་རྒྱ་རིགས་དམངས་གཙོ་དོན་གཉེར་བ་དང་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་མཁན་ལིའུ་ཞའོ་པོ་འདས་པོ་དེའི་སྐུ་ཟླ་ལིའུ་ཞའོ་ལགས་ཀྱང་ཕེབས་འདུག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། དེར་སྤྱི་ཟླ་6པའི་ཚེས་8ཉིན། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ཚོགས་ཁང་དུ། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་གོ་སྒྲིག་འོག་ཨ་ནི་རྒྱ་ནག་དང་རྒྱལ་སྤྱིའི་ཆབ་སྲིད་འགྱུར་ལྡོག་ཁྲོད་རེ་བ་དང་གདོང་ལེན་ཞེས་པའི་བརྗོད་གཞིའི་ཐོག་ལ་ཡང་ཚོགས་འདུ་སྐོང་ཚོགས་གནང་སོང་། ཨ་ནི་སྐབས་དེར་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཨ་ནི་རྒྱ་ནག་གི་བཙན་གནོན་འོག་ལ་ཡང་མྱངས་བཞིན་པའི་ཨ་ནི་ཧོང་ཀོང་དང་ཡུ་གུར། ཨ་ནི་སོག་པོ། དེ་བཞིན་བོད་སོགས་ཀྱི་ཨ་ནི་མཉམ་རུབ་ཀྱི་ཐོག་ནས་ལས་འགུལ་སྤེལ་དགོས་དེ་གལ་ཆེན་པོ་ཡིན་པ་དེ་ལྟར་གསུངས་གནང་སོང་། དེའི་ནང་ལོགས་ལ་ཡང་སྐུ་ཚབ་འདྲ་བོ་བརྩིས་པ་ཡིན་ན། ད་ནི་རྒྱ་ནག་གི་འོག་ལ་སྡུག་སྦྱོང་མྱངས་བསྡད་མཁན་གྱི་མི་རིགས་ཚང་མ་ལོག་མཚོན་ཐུབ་ཡས་ཀྱི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ཡིན་ནའི་ཡང་མི་རིགས་སོ་སོ་སོའི་ནང་ལ་འཐབ་རྩོད་ཀྱི་ངོ་བོ་དང་འཐབ་རྩོད་ཀྱི་དབྱེ་བ་དང་འཐབ་རྩོད་ཀྱི་དུམ་བུ་འདྲ་བོ་དེ་འདྲ་མང་པོ་ཞིག་ཡོད་རེད། དེ་ཡིན་དུས་དེ་གའི་དེ་མ་འོངས་པ་ཡང་ང་ཚོ་མཉམ་རུབ་ཀྱི་ནུས་པ་ཚུར་བཏོན་ཐུབ་ཡས་ལ་ཡང་གོ་སྐབས་འདྲ་བོ་ག་རེ་འདུག་ཨ་ནི་སོ་སོ་སོའི་གི་རྒྱབ་ལྗོངས་དང་སོ་སོ་སོའི་གི་ཅིག་གི་མདུན་ལམ་དང་དེ་གའི་ཚང་མ་ལོ་མ་འདྲ་མ་འདྲ་རེད། དེ་ཡིན་པ་ཡིན་ནའི་ ཡང་ཐུན་མོང་གི་ང་ཚོ་ལས་ཀ་མཉམ་དུ་བྱེད་ཐུབ་ཡ་ག་རེ་ཡོད་རེད། དེ་གཞི་རྒྱ་ཆེ་ཞིག་རྒྱལ་སྤྱིའི་ནང་ལོགས་ལ་བྱེད་ཐུབ་ཡ་ག་རེ་ཡོད་རེད། ད་དེ་ཚོའི་སྒང་ལ་ཡང་ད་རིང་གོ་བསྡུར་བྱེད་དགོས་དེ་གནད་འགག་ཆེན་པོ་འདྲ་ཅིག་མཐོང་བསྡད་ཀྱི་ཡོད། སྐུ་ངོ་དེ་རིང་དེ་ལ་འཛོམས་སྐྱོང་མང་པོ་ཅིག་ད་རྒྱ་ནག་འོག་ལ་མྱངས་བསྡད་ཡོད། དེ་ནི་རྐྱང་རྐྱང་ལ་སོང་དེ་གིས་ད་དེ་རིང་ཚོགས་འདུ་དེ་གིས་རྒྱ་ནག་གཞུང་ལ་ཡང་བརྡ་ལན་འདྲ་ཞིག་སྤྲད་འདུག་དགོངས་ཀྱི། དེ་གསལ་པོ་རེད་པ། ད་ད་རིང་དེ་ལ་ཡང་ཨ་ལས་གཏིང་ཟབ་པོ་བྱས་ནས་གྲོས་བསྡུར་བྱས་བྱས་དེ་ནི་མ་འོངས་པ་གི་ཐབས་ཇུས་ག་འདྲས་སྒྲིག་དགོས་ཀྱི་འདུག་ལས་འགུལ་ག་འདྲས་སྤེལ་དགོས་ཀྱི་འདུག་ཨ་ནི་དེ་ཚོའི་གི་འོག་ནས་གང་ལྟར་རྒྱ་ནག་གཞུང་ལ་གང་ལྟར་ཚང་མ་ལ་ཡང་སྡུག་པོ་དང་གཉའ་གནོན་བཤུ་གཞོག་དེ་འདྲས་རྐྱང་རྐྱང་ཅིག་བཏབ་པ་ཡིན་ན། ཁོ་ཚང་མ་ལོག་ཁྱོན་ནས་བསྡད་ཀྱི་མ་རེད་ད་ཟེར་ཡ་ཅིག་ད་རིང་ཚོགས་འདུ་འདི་གི་བརྒྱུད་ནས་མི་རིགས་སྣ་ཚོགས་ཡོད་པ་འདི་གའི་ཚང་མ་ལོག་མཉམ་རུབ་ཡོང་ཐུབ་ཀྱི་ཡོད་པ་དེ་ཁོ་མཚོན་བྱེད་ཅིག་རེད་ད་ཟེར་ཡ་ད་འདི་བརྡ་ཅིག་བཏང་དགོས་ཀྱི་ཡོད་རེད། དེ་ཡིན་ཙང་རྒྱ་ནག་གཞུང་གིས་དེ་ལ་དཔག་པའི་གི་བསམ་བློ་ཞིག་བཏང་དགོས་ཀྱི་ཡོད་རེད་པ། དེ་རིང་ཚོགས་འདུ་དེའི་ཐོག་ལ་ཡ་ཨ་ནི་ཧོང་ཀོང་དང་སོག་པོ། ཨ་ནི་ཐའེ་ཝན། ཨ་ནི་ཡུ་གུར་སོགས་ཀྱི་ཨ་ནི་འཐུས་མི་70་ཙམ་ཨ་ནི་མཉམ་ཞུགས་གནང་འདུག་ཨ་ནི་གཤམ་ལ་ཡ་ཚོགས་བཅར་བ་ཁག་ཅིག་ལ་ཡ་དེ་རིང་གི་ཚོགས་འདུ་དང་འབྲེལ་བའི་ཐོག་ནས་བཅར་འདྲི་ཞུ་རྒྱུ་ཡིན། It's also, as Sikyong says, we are focusing more on the European or American fronts to that. ང་ཚོ་ཡུ་གུར་ལྟ་བུར་མཚོན་ན་རྒྱ་ནག་གཞུང་གིས་ང་ཚོའི་མི་རིགས་རྩ་མེད་བཟོ་ཐབས་ལ་འབད་བཞིན་ཡོད་པ་མ་ཟད། ལྷག་པར་དུ་བཙོན་ཁང་ནང་ཡོད་པའི་ཡུ་གུར་མི་རིགས་རྣམས་ངལ་རྩོལ་གྱི་ལམ་ནས་རྒྱ་ནག་གིས་བཟོ་སྐྲུན་བྱེད་བཞིན་པའི་ཅ་དངོས་མང་དག་ཅིག་གི་ཆེད་བེད་སྤྱོད་བྱེད་བཞིན་ཡོད། དེར་བརྟེན་རྒྱ་ནག་ནས་བཟོ་སྐྲུན་བྱས་པའི་ཅ་དངོས་རྣམས་གཞན་དང་བསྡུར་ན་གོང་ཆུང་བ་ཡོང་གི་ཡོད་པའི་རྒྱུ་མཚན་དེར་ཐུག་ཡོད། མདོར་ན་ང་ཚོས་དུས་ནམ་ཡང་རྒྱ་ནག་ལ་ཡིད་ཆེས་བྱེད་མི་རུང་། I don't think the policy of a so-called this authoritarian ངའི་བསམ་པར་རྒྱ་ནག་གི་དབང་ཆ་གཅིག་སྡུད་རིང་ལུགས་ཟེར་བ་དེའི་སྲིད་ཇུས་རྣམས་དུས་ཡུན་རིང་པོ་ཞིག་གནས་ཀྱི་རེད་བསམ་གྱི་མི་འདུག་བོད་ལ་མཚོན་ན་དེ་སྔོན་ཕྱི་ལོ་1959་ལོར་རྒྱ་ནག་གིས་བོད་མི་ས་ཡ་གཅིག་དང་ཕྱེད་ཀ་ལྷག་མེད་པ་བཟོས་ཡོད། དེ་ནི་མི་རིགས་རྩ་མེད་བཟོ་རྒྱུའི་ཆ་ཤས་ཤིག་རེད། དེང་སང་རྒྱ་ནག་གཞུང་གིས་ཧོང་ཀོང་ནང་དེ་ལྟ་བུའི་མི་རིགས་རྩ་མེད་བཟོ་རྒྱུའི་སྲིད་ཇུས་ལག་བསྟར་བྱེད་བཞིན་ཡོད། ཡིན་ཡང་དེ་ལྟ་བུའི་སྲིད་ཇུས་དེ་ཡུན་རིང་པོ་ཞིག་གནས་མི་ཐུབ། More from the periphery or from the minority. དེ་རིང་འདིར་ལྷན་འཛོམས་བྱུང་བའི་མི་སྣ་ཚོ་ནི་རྒྱ་ནག་དམར་ཤོག་འོག་དཀའ་སྡུག་མྱོང་བཞིན་པའི་གྲངས་ཉུང་མི་རིགས་ཚོ་རེད། ང་ཚོས་ངེས་པར་དུ་ཐུན་མོང་གི་ཚོགས་པ་ཞིག་བཙུགས་ཏེ་ཕྱོགས་འགལ་ཚོགས་པ་ཞིག་གི་ངོ་བོ་ཐོག་ནས་ལས་འགུལ་སྤེལ་བ་ཡིན་ན་ང་ཚོར་གོ་སྐབས་ཏན་ཏན་རག་གི་རེད། ད་རེས་ཀྱི་ཚོགས་འདུ་དེ་ག་རེ་ཟེར་བ་སྤྱིར་བཏང་ཅིག་མཁས་པའི་བགྲོ་གླེང་དེ་འདྲའི་རྣམ་པ་ཅིག་རེད། འོན་ཀྱང་བརྗོད་གཞི་དེ་ད་ཆབ་སྲིད་འདྲ་བོ་ག་རེ་རེད་ཟེར་ན། ཞི་ཅིན་ཕིང་སྔོན་མ་ཕུའུ་ཅིན་ཐུའུ་དུ་ལོ་100་ལ་བྱུང་མ་ཐུབ་པ་འགྱུར་བ་ཆེན་པོ་འགྲོ་གི་རེད་ཟེར་བསྡད་ཡ་བྱུང་བ། ད་དེ་ཚོར་བ་དེ་མི་ཚང་མ་སླེབས་འདུག་བ། འཛམ་བུ་གླིང་ཚང་མ་ལ། དེ་ལྷག་པར་དུ་ནི་ང་ཚོ་བོད། ཡུ་གུར། སོག་པོ། ད་ཐའེ་ཝན། དེ་ཧོང་ཀོང་ཡོད། ད་ཁོ་ཚོ་ཚང་མ་གཅིག་འགྱུར་བ་འཛམ་བུ་གླིང་འགྲོ་བསྡད་ཀྱི་འདུག་དེ་ནང་ལ་ང་ཚོ་ག་རེ་བྱེད་དགོས་རེད་ཟེར་ནམ་རྒྱུན་སྐད་ཆ་མང་པོ་བྱུང་བསྡད་ཀྱི་འདུག་ད་བྱུང་འདུག་འགོ་འཛུགས་བྱེད་མཁན་ཞིག་དགོས་རེད་བ། ད་འགོ་འཛུགས་བྱེད་མཁན་དེ་ང་ཚོ་བོད་པ་མ་གཏོགས་དེ་མིན་མི་གི་ཚོགས་པ་དང་དེ་ཚོ་རུབ་རུབ་བྱེད་ཐུབ་ཀྱི་མི་འདུག་དེ་བོད་པ་བྱེད་དགོས་ཀྱི་འདུག་ཁོ་ཚོ་བཤད་ཀྱི་འདུག་དེ་བྱུང་དེ་ང་ཚོ་དེ་སྲིད་བྱུས་ཉམས་ཞིབ་ཁང་གི་འགན་འདྲ་ཅིག་ལེན་ནས་དེ་རོགས་དངུལ་ཞུ་དེ་ཚོ་བྱས་ནས་དེ་ང་ཚོ་ད་རེས་ཚོགས་འདུ་ཚུགས་པ་རེད། ཨ་ནི་དེ་རིང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གིས་གོ་སྒྲིག་གནང་བའི་རྒྱལ་སྤྱི་དང་རྒྱ་ནག་གི་ཆབ་སྲིད་འགྱུར་ལྡོག་ཁྲོད་རེ་བ་དང་གདོང་ལེན་ཞེས་པའི་ཚོགས་འདུ་དེ་སྤྱི་ཟླ་6་པའི་ཚེས་8་ནས་འགོ་འཛུགས་ཀྱིས་སྤྱི་ཟླ་6་པའི་ཚེས་10་བར་ཉིན་གྲངས་གསུམ་རིང་འཚོགས་རྒྱུ་ཡིན་པ་དང་། ཉིན་མཐའ་མར་ཚོགས་བཅར་བ་ཚོ་ལ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཇལ་ཁ་སྩལ་གནང་མཛད་རྒྱུ་ཡིན་འདུག་གོང་ཞུས་ཀྱི་གནས་ཚུལ་དེ་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལའི་སྲིད་སྐྱོང་ཚོགས་ཁང་ནས་སྙན་སྒྲོན་ཞུས་ཡོད། རྒྱ་ནག་གཞུང་གིས་བསྐོ་བཞག་བྱས་པ་པཎ་ཆེན་རྒྱལ་མཚན་ནོར་བུ་ལི་ཐང་དང་རྒྱལ་ཐང་འབའ་ཐང་སྨར་ཁམས་འདབ་པ་རྫོང་བཅས་སུ་ལྟ་སྐོར་དུ་སླེབས་འདུག་ཅིང་། རྒྱལ་ཐང་སུམ་རྩེན་གླིང་དགོན་དང་ལི་ཐང་དགོན་ཆེན་བཅས་སུ་ཕྱི་ཟླ་5་པའི་ཟླ་མཇུག་དང་6་པའི་ཟླ་འགོ་སོ་སོར་བསྐྱོད་འདུག་ས་གནས་རྒྱ་ནག་གཞུང་གི་འབྲེལ་ཡོད་མི་སྣས་མང་ཚོགས་ལ་རྒྱལ་མཚན་ནོར་བུ་ས་ཁུལ་དེ་དག་ཏུ་འབྱོར་སྐབས་མཇལ་ཞུར་ཡོང་དགོས་པ་ནན་བརྗོད་བྱས་འདུག་པར་མ་ཟད། ས་ཁུལ་འགའ་ཤས་ནང་མཇལ་ཞུར་ཡོང་རྒྱུ་སྔོན་ཚུད་ནས་ཐོ་འགོད་བྱས་བཅུག་པའི་ཁར། ཐོ་འགོད་བྱེད་མཁན་ཚོར་རྒྱ་མིའི་སྒོར་མོ་100་རེ་སྤྲད་པའི་གནས་ཚུལ་ཡང་བྱུང་ཡོད་པ། བོད་ཕྱི་ནང་གཉིས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གནས་ཚུལ་མཁོ་སྤྲོད་བྱས་བྱུང་། རྒྱ་ནག་གཞུང་གིས་བསྐོ་བཞག་བྱས་པའི་པཎ་ཆེན་རྒྱལ་མཚན་ནོར་བུ་ད་རེས་ཟི་ཁྲོན་ཞིང་ཆེན་ཁུལ་གྱི་བོད་ཀྱི་ས་གནས་ཁག་ཏུ་ལྟ་སྐོར་ལ་བསྐྱོད་པ་ཐེངས་མ་གསུམ་པ་དེ་ཡིན་པ་དང་། 2021་ཟླ་བ་7་པའི་ནང་མདོ་སྟོད་སྨད་ཀྱི་ས་ཁུལ་ཁག་ཅིག་ཏུ་བསྐྱོད་ཡོད་པ་རེད། རྒྱ་ནག་གཞུང་གིས་2007་ལོར་སྤྲུལ་སྐུ་ངོས་འཛིན་དང་འབྲེལ་བའི་ཁྲིམས་སྒྲིག་གསར་པ་ཞིག་བཟོས་ཏེ། བོད་བརྒྱུད་ནང་བསྟན་གྱི་སྤྲུལ་སྐུ་ངོས་འཛིན་བྱེད་པའི་དབང་ཆ་ཡོངས་རྫོགས་རྒྱ་ནག་གཞུང་ལ་ཡོད་ཚུལ་བརྗོད་བཞིན་ཡོད་ཀྱང་། གནད་དོན་དབྱེ་ཞིབ་པ་ཚོས་འདི་ནི་རྒྱ་ནག་གཞུང་གིས་མ་འོངས་པར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ངོས་འཛིན་ཞུ་རྒྱུར་ཐེ་བྱུས་བྱེད་རྒྱུའི་གྲ་སྒྲིག་ཞིག་ཡིན་པར་ངོས་འཛིན་བྱེད་བཞིན་ཡོད་པ་རེད། ཨོ་སི་ཀྲ་ལི་ཡའི་ནིའུ་སའུཐ་ཝེལ་སི་མངའ་སྡེའི་གཞུང་གི་དཔེ་མཛོད་ཁང་ནང་བོད་ཡིག་གི་དཔེ་དེབ་སྡེ་ཚན་ཞིག་དབུ་འཛུགས་གནང་འདུག་པ་དང་། དཔེ་མཛོད་གསར་པ་དེའི་ནང་ཨོ་སི་ཀྲ་ལི་ཡའི་བོད་མི་མང་ཤོས་གནས་སྡོད་བྱེད་ཡུལ་སིད་ནི་གྲོང་ཁྱེར་གྱི་བོད་རིགས་ཚོགས་པས་ཕྱག་དེབ་800་མཁོ་སྒྲུབ་ཞུས་འདུག་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཉེ་ལམ་ཨོ་སི་ཀྲི་ལི་ཡའི་ནང་རྟེན་གཞི་བྱས་པའི་གཞུང་གི་དཔེ་མཛོད་ཁང་རྙིང་གྲས་State Library of New South Wales་ཞེས་པའི་གྲགས་ཆེ་བའི་དཔེ་མཛོད་ཁང་ནང་ཐེངས་དང་པོའི་བོད་ཡིག་གི་དཔེ་དེབ་སྡེ་ཚན་གསར་འཛུགས་གནང་འདུག་ཅིང་། ལས་གཞི་འདི་ནི་2019་ལོར་ཐོག་མར་འགོ་འཛུགས་གནང་བ་ཞིག་ཡིན་པ་དང་། སིད་ནི་བོད་རིགས་མཐུན་ཚོགས་ནི་དེའི་ཐོག་ཐུགས་འགན་བཞེས་མཁན་གཙོ་བོ་གྲས་ཤིག་ཡིན་འདུག། ཕྱོགས་ཡོངས་ཀྱི་ཐོག་ནས་ང་ཚོ་ད་དཔེ་མཛོད་ནང་ལ་བཞག་ཐུབ་པ་ཙམ་གྱིས་ང་རང་ཚོ་དངོས་གནས་ཅིག་རྒྱལ་ཁ་ཆེན་པོ་ཅིག་རེད། ད་མི་རིགས་གཞན་པ་མང་པོ་ཞིག་གིས་དེ་ནང་ལོགས་བཞག་ཡ་ལ་ཁོ་མ་ཚུད་པའི་ཐོག་ནས་དཀའ་ངལ་མང་པོ་ཅིག་འཕྲད་བསྡད་ཡོད་དུས་ཙམ་པ་ང་ཚོ་དེ་བཞག་ཡ་དེ་ཨ་ནི་ང་རང་ཚོ་ལོ་རྒྱུས་ཆ་ནས་ཡིན་ན་རེད། མ་འོངས་པ་གི་གནས་སྟངས་ཡིན་ན་ཅིག་ད་འདི་ང་ཚོ་བོད་དོན་དྲིལ་བསྒྲགས་བྱེད་ཡ་གི་ཁོ་འདི་དེ་གི་དེ་དཔེ་ཐུགས་ཕན་ཞེ་པོ་ཅིག་གསོ་གི་རེད་བསམ་བསམ་དེ་འདྲ་ཅིག་དྲན་གི་ཡོད་ལགས། རྔ་བ་ཆོས་འཛིན་ལགས་ནི་སིད་ནི་བོད་རིགས་མཐུན་ཚོགས་ཀྱི་ཚོགས་གཙོ་ཡིན་པ་དང་། ཁོང་གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་མུ་མཐུད་འགྲེལ་བརྗོད་གནང་བའི་ནང་། དཔེ་མཛོད་ཁང་དེའི་ནང་བོད་ཡིག་གི་དཔེ་དེབ་མི་འདྲ་བ་1000་སྒྲིག་གཤོམ་བྱ་འཆར་ཡོད་པ་དང་། ད་ལྟའི་ཆར་དཔེ་དེབ་800་ལྷག་མཁོ་སྒྲུབ་ཟིན་ཡོད་པ་གསུངས་ཤིང་། འདི་ནི་བོད་ཀྱི་སྐད་ཡིག་རྒྱུན་འཛིན་དང་འབྲེལ་བ་ཡོད་པ་མ་ཟད། ལོ་རྒྱུས་ཐོག་ནས་གལ་འགངས་ཆེན་པོ་ཆགས་ཡོད་པ་འགྲེལ་བརྗོད་གནང་བྱུང་། ད་དེ་བྱེད་ཡ་དེ་ན་ནིང་ང་ཚོ་སིད་ནི་གི་རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་ཕུལ་བའི་སྐབས་དེ་ལ་ནི་ང་ཚོའི་ད་ལྟ་གི་བསྟན་འཛིན་སྒྲོལ་དཀར་ལགས་ཟེར་ཡ་ཅིག་བསྟན་འཛིན་ངའི་མིང་དེ་ད་ཐོག་ཅིག་དྲན་གི་མི་འདུག་ད་གང་ལྟར་ང་ཚོ་བོད་པ་བུ་མོ་ཅིག་ཕ་གི་ནང་ལས་ཀ་བྱེད་མྱོང་དུས་ཙམ་པ་ཁོ་རང་ཆེད་དམིགས་ཀྱི་ཕར་རྒྱ་གར་ལ་བཏང་ནས་ཨ་ནི་འདུག་སེ་བྱས་ནས་དཔེ་དེབ་དེ་གི་དེ་སྒྲིག་གི་སྒྲིག་གི་བྱས་ནས་ད་ལྟའི་ཆ་ལ་དཔེ་དེབ་གྲངས་800་ལྷག 800་རང་འདུག་སེ་བྱས་ནས་དེ་ག་ཆགས་ཡོད་རེད། ཨོ་སི་ཀྲི་ལི་ཡའི་Northern Beaches Council་ས་གནས་གཞུང་གི་དཔེ་མཛོད་ཁང་གི་འཛིན་སྐྱོང་དོ་དམ་པ་ལྕམ་མཱས་ཊར་སན་ལགས་ཀྱིས། དཔེ་མཛོད་ཁང་ནང་བོད་ཡིག་གི་དཔེ་དེབ་སྡེ་ཚན་གསར་འཛུགས་གནང་བ་དེ་ཡིས་ས་གནས་བོད་མི་རྣམས་ཀྱིས་སོ་སོའི་ལུང་པའི་ནང་སྐད་ཡིག་བཀོལ་སྤྱོད་ཀྱི་རང་དབང་མེད་པས། འདི་རུ་བཀོལ་སྤྱོད་བྱེད་རྒྱུ་ཡི་གོ་སྐབས་གསར་པ་ཞིག་ཐོབ་པའི་རེ་བ་ཡོད་པའི་སྐོར་བརྗོད་ཡོད་པ་Pittwater Online News་ཞེས་པའི་དྲ་ཚིགས་སྟེང་སྤེལ་འདུག State Library of New South Wales་ཞེས་པའི་གྲགས་ཆེ་བའི་དཔེ་མཛོད་ཁང་དེའི་ཡན་ལག་DY་དཔེ་མཛོད་ཁང་གི་ལས་བྱེད་སྒྲོལ་དཀར་ལྷ་མོ་ལགས་ཀྱིས། ད་ལྟའི་ཆར་དཔེ་མཛོད་ཁང་དེའི་ནང་སྐད་ཡིག་མི་འདྲ་བ་23་གྱི་དཔེ་དེབ་ཡོད་ཀྱང་། དཔེ་དེབ་ཀྱི་ཁ་གྲངས་ཧ་ཅང་གི་ཉུང་ཉུང་ཡིན། འོན་ཀྱང་བོད་ཡིག་གི་དཔེ་དེབ་1000་སྒྲིག་གཤོམ་གྱི་ཆོག་མཆན་གནང་བ་འདི་ནི་ཧ་ཅང་གི་གནད་འགག་ཆེན་པོ་ཆགས་ཡོད་ལ། ལྷག་པར་དུ་DY་དཔེ་མཛོད་ཁང་གི་ཉེ་འཁྲིས་སུ་གནས་སྡོད་བྱེད་མཁན་བོད་སྐད་བཤད་མཁན་མི་གྲངས་540་ཙམ་ལས་མེད་པས། མི་རིགས་གཞན་དང་བསྡུར་ན་གྲངས་འབོར་ཧ་ཅང་གི་ཉུང་ཉུང་རེད། དེར་བརྟེན་འདི་ནི་ས་གནས་གཞུང་གིས་བོད་ཀྱི་སྐད་ཡིག་དང་རིག་གཞུང་ལ་ཆེ་མཐོང་གནང་བ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་ཅེས་འགྲེལ་བརྗོད་གནང་བྱུང་། ད་སྤྱིར་བཏང་ད་དེབ་རྒྱག་རྒྱུ་གཅིག་པོ་མ་རེད། མ་འོངས་པ་མུ་མཐུད་ནས་ཁོ་རང་ཚོས་ཀྱི་གོ་སྐབས་དེ་སྤྲད་རྗེས་ཨ་ནི་ང་ཚོ་ལ་ཡ་ད་ང་རང་ཚོ་བོད་པའི་གི་ཁ་སང་སྔོན་མ་ནས་ང་ཚོས་ག་རེ་ལབ་ན་བོད་རིགས་མཐུན་ཚོགས་བྱས་ར་ཨ་ནི་སློབ་གྲྭའི་རྒན་ལགས་བྱས་ཨ་ནི་ད་ང་ཚོ་ལ་སྐད་ཆ་དྲིས་ནས་ཁྱེད་ཚོ་ལ་ཡ་དེབ་ག་འདྲ་ག་འདྲ་དགོས་ཡོད། ང་ཚོ་ལ་མིང་སྟེར་རོགས་བྱེད་དང་ལབ་དུས་ཙམ་པ་ང་ཚོས་ད་མིང་སྟེར་ཡོད་རེད། དེབ་རྒྱག་རྒྱག་ཨ་འདྲས་སོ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 ་གི་དེ་དང་ཨ་ནི་མི་མང་ལ་སྐད་ཆ་དྲི་གི་དྲི་གི་བྱས། ཨ་ནི་གཞན་པའི་ལ་ཡང་དུ་བ་རྒན་ལགས་དང་ཨ་འདྲས་ལ་ཡ་ཁྱེད་ཚོའི་དེབ་རག་ན་ག་འདྲས་ཀྱི་ནས་ཡག་པོ་ཡོང་ས་རེད་སྐད་ཆ་དྲིས་ཡོད་ར། ཨ་འདི་གས་ང་ཚོ་ཡ་ཐོ་གཞུང་སྤྲད་ནས་ཁོ་རང་ཚོ་གི་ད་ཕྱོགས་བསྡུས་བྱེད་མགྱོགས་ཤིག་རེད། སྤྱིར་བཏང་ཨོ་སི་ཀྲི་ལི་ཡའི་Northern Beaches་ས་ཁུལ་དུ་བོད་མི་600་ཙམ་ཞིག་གནས་སྡོད་བྱེད་ཀྱི་ཡོད་པ་དང་། སིད་ནི་ཁུལ་དུ་བོད་མི་1400་ཙམ་ཞིག་གནས་སྡོད་བྱེད་ཀྱི་ཡོད་འདུག་གོང་ཞུས་དཔེ་མཛོད་ཁང་གི་ལས་བྱེད་སྒྲོལ་དཀར་ལྷ་མོ་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བར་གཞིགས་ན། དེ་སྔོན་རྒྱ་ནག་གཞུང་གིས་བོད་ཡིག་གི་དཔེ་དེབ་སྡེ་ཚན་གྱི་ས་མིག་དེ་རག་ཐབས་བྱས་འདུག་ཀྱང་མཐར་རག་མེད་པར་འགྲེལ་བརྗོད་གནང་བྱུང་། གཞན་ཡང་ཁ་སྔོན་སྤྱི་ཟླ་6་པའི་ཚེས་3་ཉིན་DY་དཔེ་མཛོད་ཁང་ནང་བོད་ཡིག་གི་དཔེ་དེབ་སྡེ་ཚན་གསར་འཛུགས་ཀྱི་མཛད་སྒོ་ཚོགས་འདུག་ཅིང་། མཛད་སྒོའི་ཐོག་Northern Beaches་ས་གནས་རྫོང་གི་རྫོང་དཔོན་དང་New South Wales་མངའ་སྡེ་ཡི་དཔེ་མཛོད་ཁང་གི་འགན་འཛིན། DY་དཔེ་མཛོད་ཁང་གི་འགན་འཛིན། སིད་ནི་བོད་རིགས་མཐུན་ཚོགས་ཀྱི་ཚོགས་གཙོ་དང་དྲུང་ཆེ། དེ་བཞིན་གཞུང་དང་གཞུང་འབྲེལ་མིན་པའི་སྐུ་མགྲོན་དང་ས་གནས་ཀྱི་བོད་རིགས་སོགས་མཛད་སྒོར་མཉམ་ཞུགས་གནང་འདུག་བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་ཡིན། བོད་པའི་གཞོན་སྐྱེས་ཚོས་བོད་ཀྱི་ཆོས་དང་རིག་གཞུང་ལ་དོ་སྣང་མཐར་ཕྱིན་པ་བྱས་ཐོག་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞིའི་དགོངས་གཞིར་ཞབས་འདེགས་དང་ལག་ལེན་གང་ཐུབ་བྱེད་ཐུབ་པ་ཡིན་ན། བོད་སྤྱིའི་རྩ་དོན་ལ་ཕན་ཐོགས་ཡོད་པ་ཡིན་དུས། བོད་མི་ཚོས་དུས་ནས་དུས་སུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་དང་འབྲེལ་བའི་ཐོག་གོ་རྟོགས་དང་སློབ་སྦྱོང་ཡག་པོ་བྱེད་དགོས་པ་གལ་ཆེན་པོ་ཡིན་པ་དགའ་ལྡན་ཕོ་བྲང་ཡིག་ཚང་གི་དྲུང་ཆེ་ཡང་སྟེང་རིན་པོ་ཆེ་མཆོག་གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། ཁེ་ན་ཌ་ནས་ཨོ་རྒྱན་ལགས་ཀྱིས་སྙན་སྒྲོན་གནང་གི་རེད། ང་རང་ཚོ་བོད་པ་ཚོ་ལ་འཛམ་བུ་གླིང་གི་མི་སྤྱི་ལ་བཀའ་སློབ་ལམ་སྟོན་གལ་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད། བོད་རིགས་གཞོན་སྐྱེས་ཚོས་བོད་པའི་ཆོས་དང་རིག་གཞུང་ལ་དོ་སྣང་གནང་བ་ཙམ་མ་ཡིན་པར་མཐར་ཕྱིན་པ་ཞིག་མཁྱེན་པའི་ཐོག་༧གོང་ས་མཆོག་གི་ཐུགས་བསྐྱེད་དམ་བཅའ་བཞིའི་དགོངས་གཞིར་ལག་ལེན་གནང་ཐུབ་པ་བྱུང་ན། བོད་པ་སྤྱིའི་རྩ་དོན་ལ་ཕན་ཐོགས་ཡོད་པ་ང་ཚོ་རླུང་འཕྲིན་ཁང་གིས་བཅར་འདྲི་ཞུས་པའི་སྐབས་ཡང་སྟེང་སྤྲུལ་སྐུ་བློ་བཟང་བསྟན་པའི་རྒྱལ་མཚན་རིན་པོ་ཆེ་མཆོག་ནས་འགྲེལ་བརྗོད་གནང་བྱུང་། དུས་རྒྱུན་དུ་ཉིན་རེ་ཉིན་རེའི་འཚོ་བའི་ནང་ལོགས་ལ་དོ་སྣང་འདང་ངེས་ཞིག་བ་ཞིག་སློབ་སྦྱོང་འདང་ངེས་ཞིག་བ་ཞིག་གནང་ཐུབ་ཡ་གི་དེ་འདྲའི་གི་རེ་བ་ཞིག་ཡོང་གི་འདུག་ལགས། དེ་ཡང་བོད་མི་ཚོས་དུས་ནས་དུས་སུ་བོད་མིའི་བླ་ན་མ་མཆིས་པའི་སྐྱབས་གནས་སྤྱི་ནོར་༧གོང་ས་༧སྐྱབས་མགོན་རིན་པོ་ཆེ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་དང་འབྲེལ་བའི་ཐོག་དགོངས་གཞི་རྒྱ་ཆེན་པོ་ཡོད་དུས། དེར་བོད་མི་ཚོས་གོ་རྟོགས་དང་སློབ་སྦྱོང་ཡག་པོ་གནང་ཐུབ་པ་གནང་རྒྱུ་གལ་ཆེན་པོ་ཡིན་པ་ཁོང་ནས། བྱས་པ་ཡིན་ན་ཏོག་དཀའ་ལས་ཁག་པོ་ཡོད་དུས་སྒང་ལ་ད་ང་རང་ཚོ་ཚང་མས་ དགོངས་གཞི་དང་། བཀའ་སློབ་ལམ་སྟོན་བཞི་གི་ནང་དོན་དེ་རྗེས་དྲན་དེ་ག་རེ་ཡིན་པ་དེ་ཡང་ནས་ཡང་དུ་སློབ་སྦྱོང་བྱེད་དགོས་ཡ་དང་དོ་སྣང་བྱེད་དགོས་ཡ་དེ་གལ་ཆེན་པོ་ཡིན། ཡང་སྟེང་རིན་པོ་ཆེ་མཆོག་ནས་ས་ག་ཟླ་བའི་ཚེས་15་ཉིན་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་དུས་ཆེན་མཉམ་འཛོམས་ཀྱི་ཉིན་མོ་དང་བསྟུན་ནས། གོང་ས་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་དང་འབྲེལ། དང་པོ་འགྲོ་བ་མི་གཅིག་མཚུངས་ཀྱི་བདེ་སྐྱིད་བསྐྲུན་ཐབས། གཉིས་པ་ཆོས་ལུགས་ནང་ཁུལ་མཐུན་སྒྲིལ་ཡོང་ཐབས། གསུམ་པ་བོད་པའི་ཆོས་དང་རིག་གཞུང་ཁོར་ཡུག་སྲུང་སྐྱོབ། བཞི་པ་རྒྱ་གར་གྱི་གནའ་བོའི་རིག་གཞུང་ཉམས་པ་སླར་གསོ་ཡོང་ཐབས་བཅས་ཀྱི་སྐོར་ལ་བོད་མིའི་ལས་འགན་དང་གལ་གནད་སོགས་ལ་གསུང་བཤད་གནང་བ་དང་། མི་མང་ཁག་ཅིག་དང་ལྷན་དུ་དྲི་བ་དྲིས་ལན་གནང་བ་སོགས་བྱུང་སོང་། དེ་མིན་ཕྱོགས་ཡོངས་ནས་ཐུགས་བསྐྱེད་དམ་བཅའ་བཞི་དང་འབྲེལ་བའི་ཐོག་གསུང་བཤད་གནང་བར་བོད་མི་ཚོས་དོ་སྣང་ལེགས་པོ་གནང་སྐོར་རིན་པོ་ཆེ་མཆོག་ནས། དེ་གཉིད་ཁུག་མཁན་སུ་འདྲ་དེ་འདྲ་གས་མཐོང་མ་སོང་། དོ་སྣང་ཡག་པོ་གནང་གི་ཡོད་པའི་སུ་འདྲ་ཅིག་རྣམ་པ་དེ་དེ་འདྲ་ཅིག་མཇལ་འདུག་ད་ཡིན་ན་ཡང་དུས་རྒྱུན་དུ་དོ་སྣང་གནང་སྟེ་དེ། གཞི་རྩའི་རྒྱལ་བ་རིན་པོ་ཆེ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་དང་འབྲེལ་བའི་ཐོག་ཡང་སྟེང་རིན་པོ་ཆེ་མཆོག་ནས་བོད་མིའི་སྤྱི་ཁང་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་གཙོ་དང་རྒྱུན་ལས་རྣམས་ནས་གདན་ཞུ་གནང་བ་ཞིག་ཡིན་པ་དང་། ལྷན་དུ་ཁེ་ན་ཌའི་ནང་དུ་གནས་སྡོད་བོད་པའི་མི་རབས་རྒན་གཞོན་རིམ་པས་བརྗེ་པོ་ཐེབས་འགྲོ་དུས། གཞོན་སྐྱེས་ཚོ་རྒྱལ་བའི་དགོངས་གཞི་ཁག་ལ་མཁྱེན་རྟོགས་ཟབ་མོ་ཡོང་སླད་དུ་དམིགས་ནས་གོ་སྒྲིག་གནང་བ་ཆོས་རིག་འགན་འཛིན་དགེ་བཤེས་བྱམས་པ་ཚེ་རིང་ལགས་ནས་གསུངས་བྱུང་། ཚང་མ་ལོ་ལ་ཡ་ཨ་ནི་ཅིག་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་དགོངས་པ་ཐུགས་ཀྱི་དགོངས་གཞི་དེ་གས་དེ་ཨ་ནི་ཅིག་གསལ་བཤད་བྱེད་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་ཏེ། དེ་དམ་པ་ང་ཚོ་དེ་གངས་ལྗོངས་ཆོས་ལྡན་གླིང་ངོས་ནས་རིན་པོ་ཆེ་ལ་གསོལ་བ་བཏབ་ནས་རིན་པོ་ཆེ་དངོས་སུ་ཞབས་བཅགས་རེད། མཐའ་དོན་སྟོན་པའི་དུས་ཆེན་གསུམ་འཛོམས་དང་འབྲེལ་ས་གནས་མི་མང་800་ལྷག་ལས་བརྒལ་བ་ཞིག་ཆོས་ཕྱོགས་ཀྱི་བྱེད་སྒོ་དང་གསུང་བཤད་ལ་ལྷན་ཞུགས་གནང་ཡོད་པ་མ་ཟད། ཡོང་རྒྱུའི་ཚེས་17་ཉིན་ཡང་སྟེང་རིན་པོ་ཆེ་མཆོག་ནས་ཊོ་རོན་ཊོ་ས་གནས་བོད་མི་རྣམས་ལ་ཆོས་ཕྱོགས་ཀྱི་མཛད་འཕྲིན་སྤེལ་གནང་རྒྱུ་ཡིན་པ་འབྲེལ་ཡོད་ནས་མུ་མཐུད་ངོ་སྤྲོད་གནང་བྱུང་། བོད་མིའི་སྤྱི་ཁང་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་ཁང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་གྱིས་རྒྱང་སྲིང་ཞུ་གི་ཡོད། The Victims of Communism Memorial Foundation ཞེས་དམར་པོའི་རིང་ལུགས་འོག་གདུག་རྩུབ་མྱངས་པ་པོའི་དྲན་རྟེན་ཐེབས་རྩ་ཁང་གིས་བོད་པའི་རྩོམ་སྒྲིག་པ་དང་ཕྱི་འབྲེལ་མི་སྣ། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཉམས་ཞིབ་སྡེ་ཚན་གྱི་འགན་འཛིན་བུ་ཆུང་ཚེ་རིང་ལགས་ལ་ཊུ་རུ་མན་རེ་གན་རང་དབང་གི་གཟེངས་རྟགས་གནང་རྒྱུ་ཡིན་པ་ཕྱི་ཟླ་6་པའི་ཚེས་6་ཉིན་གསལ་བསྒྲགས་གནང་འདུག་འོན་ཀྱང་གཟེངས་རྟགས་དངོས་གཞི་དེ་ཕྱི་ཟླ་6་པའི་ཚེས་9་ཉིན་གནང་རྒྱུ་ཡིན་པ་རེད། ཚོགས་པ་དེས་བུ་ཆུང་ཚེ་རིང་ལགས་ཀྱིས་ད་བར་བོད་མིའི་འགྲོ་བ་མིའི་ཐོབ་ཐང་དང་རྒྱལ་སྤྱིའི་སྤྱི་ཚོགས་ནང་བོད་དོན་དྲིལ་བསྒྲགས་ཀྱི་ལས་དོན། བོད་མིའི་ཐོག་རྒྱ་ནག་གི་དྲག་གནོན་འགོག་ཐབས་དང་བོད་ཀྱི་ཁོར་ཡུག་སྲུང་སྐྱོབ་བྱུང་ཐབས། དེ་བཞིན་བོད་མཐོ་སྒང་གི་ས་ཁུལ་ཁག་ནང་རྒྱ་ནག་གི་རྡུལ་ཕྲན་སྙིགས་རོ་སྦས་འཇོག་བྱ་བ་མཚམས་འཇོག་ཡོང་རྒྱུ་སོགས་ཀྱི་ལས་དོན་སྤེལ་བར་ངོས་འཛིན་གྱིས་གཟེངས་རྟགས་དེ་ཕུལ་བའི་ཐག་གཅོད་བྱས་པ་ཞིག་ཡིན་འདུག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཚོགས་དུས་ལྔ་པའི་ཐོག་སྤྱི་མོས་ཀྱིས་གཏན་འབེབས་གནང་དོན་ལྟར། ཕྱི་རྒྱལ་ཡུལ་གྲུ་ཁག་གི་ཁྲོད་བོད་མི་ལོ་མང་རིང་དཔྱ་ཁྲལ་འབུལ་ཆད་སོང་བ་དང་ཡང་གསར་བཟོ་མ་ཐུབ་པ་ཚོར་བོད་ཀྱི་ཡུལ་མིའི་ལས་འགན་འཁྱེར་ཐུབ་པའི་ཆེད་དུ་བོད་མིའི་སྒྲིག་འཛུགས་ཀྱིས་ཕྱི་ཟླ་4་པ་ནས་བཟུང་འབུལ་ཆད་དཔྱ་ཁྲལ་གྱི་བརྒྱ་ཆ་90་ཐམ་པ་ལོ་གཅིག་རིང་ཆག་ཡང་གནང་རྒྱུའི་དུས་ཚོད་རྒྱས་བཅད་ཀྱི་གོ་སྐབས་བསྐྲུན་ཡོད་པ་རེད། ཨ་རིའི་གྲོང་ཁྱེར་ནིའུ་ཡོག་གི་བོད་རིགས་སྤྱི་མཐུན་ཚོགས་པའི་དཔྱ་ཁྲལ་ལག་དེབ་ལས་བྱེད་པ་གཉིས་ཀྱིས་ཕྱི་ཟླ་4་པའི་ཚེས་11་ནས་དངོས་སུ་དཔྱ་ཁྲལ་ལག་དེབ་ཆག་ཡང་གཞིར་བཟུང་འབུལ་འབབ་བསྡུ་ལེན་གནང་བཞིན་ཡོད་འདུག་ད་བར་ནིའུ་ཡོག་གྲོང་ཁྱེར་ནང་གནས་སྡོད་བྱེད་མཁན་བོད་མི་1400་ལྷག་གིས་དམིགས་བསལ་གྱི་གོ་སྐབས་འདི་བརྒྱུད་ནས་དཔྱ་ཁྲལ་ཕུལ་ཡོད་པ། འབྲེལ་ཡོད་ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་མི་འཇིགས་མེད་སེང་གེ་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། དེའི་ཁོངས་ནས་བོད་མི་འགའ་ཤས་ཀྱིས་དམིགས་བསལ་ཆག་ཡང་གི་གོ་སྐབས་མ་ཤེས་པར་ལོ་རེའི་དཔྱ་ཁྲལ་འབུལ་ཆད་ཆ་ཚང་འབུལ་མཁན་ཡང་བྱུང་འདུག་དེའི་ནང་ནས་ཡང་ཆག་ཡང་བཞེས་མཁན་དེ་མི་1020་ལྷག་གིས་ད་ཆ། ནིའུ་ཡོག་གྲོང་ཁྱེར་ནི་ནུབ་ཕྱོགས་ཡུལ་གྲུ་སྤྱི་དང་ལྷག་པར་དུ་ཨ་མི་རི་ཀའི་ནང་བོད་མི་འབོར་ཆེ་ཤོས་གནས་ཡུལ་ཞིག་ཡིན་པ་དང་། ཉེ་བའི་ཟླ་བ་གཉིས་ཀྱི་རིང་ས་ཁུལ་དེ་ནས་དང་བླངས་དཔྱ་ཁྲལ་ལག་དེབ་གསར་བཟོ་བྱེད་མཁན་མི་300་ཙམ་བྱུང་འདུག་གྲོ་མོ་དགེ་བཤེས་རིན་པོ་ཆེ་སྐུ་ཕྲེང་དང་པོ་སྐྱབས་རྗེ་ངག་དབང་སྐལ་བཟང་དཔལ་བཟང་པོ་མཆོག་གིས་ཕྱག་བཏབ་པའི་དགའ་ལྡན་ཐར་པ་ཆོས་གླིང་དགོན་པ་འདི་ནི་ཀ་བློན་སྦུག་ཁུལ་དུ་བོད་ཀྱི་དགོན་པ་རྙིང་ཤོས་དེ་ཆགས་ཡོད་པ་དང་། དགོན་པ་དེའི་ནང་བོད་ཀྱི་ལོ་རྒྱུས་དང་འབྲེལ་བའི་ཡིག་ཆ་དང་དངོས་རྫས་སྣེ་མང་ཞིག་ཡོད་པ་དེ་དག་དེང་སྐབས་འགྲེམས་སྟོན་གྱི་ངོ་བོར་བཤམས་ཡོད་པ་དེས་གནས་མཇལ་བ་དང་ལྟ་སྐོར་བ་ཚོར་བོད་ཀྱི་ལོ་རྒྱུས་ཤེས་རྟོགས་ཡོང་རྒྱུར་ཕན་ཐོགས་ཆེན་པོ་ཡོད་འདུག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་འབྲས་ལྗོངས་ཁུལ་གྱི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་གར་གྱི་ནུབ་བྷང་གཱལ་མངའ་སྡེའི་རྫོང་ཁོངས་སུ་ཆགས་པའི་ཀ་བློན་སྦུག་གྲོང་ཁྱེར་ནི་བོད་ལ་དུས་འགྱུར་མ་བྱུང་གོང་བོད་དང་རྒྱ་གར་བར་ཚོང་ལས་གཉེར་ཡུལ་གྱི་བསྟི་གནས་གལ་ཆེ་ཞིག་ཆགས་ཀྱི་ཡོད་པ་རེད། ཀ་བློན་སྦུག་ཁུལ་དུ་བོད་ས་མ་ཤོར་སྔོན་སྐྱབས་རྗེ་གྲོ་མོ་དགེ་བཤེས་རིན་པོ་ཆེ་སྐུ་ཕྲེང་དང་པོ་ངག་དབང་སྐལ་བཟང་དཔལ་བཟང་པོ་མཆོག་གིས་ཕྱག་བཏབ་པའི་དགེ་ལྡན་ཐར་པ་ཆོས་གླིང་དགོན་པ་ཞིག་ཀྱང་ཡོད་པ་རེད། དགོན་པ་དེ་བཞིན་སྐྱབས་རྗེ་གྲོ་མོ་དགེ་བཤེས་རིན་པོ་ཆེ་མཆོག་འབྲས་ལྗོངས་ཁུལ་དུ་སྨན་རྩྭ་མཁོ་སྒྲུབ་ཆེད་དུ་ཕེབས་སྐབས་ལམ་ཞོར་དུ་ཀ་བློན་སྦུག་ཁུལ་དུ་ཕེབས་ཡོད་པ་དང་། སྐབས་དེར་ཀ་སྦུག་གནས་སྡོད་དད་ལྡན་པ་ཨའི་འཕྲིན་ལས་རྒྱལ་མོ་དང་བ་བ་ལུ་ལུ་གཉིས་ཀྱི་ཁྱིམ་ཚང་ནས་རིན་པོ་ཆེ་མཆོག་ལ་ད་ལྟ་དགོན་པ་ཆགས་སའི་ས་ཆ་དེ་མཆོད་པའི་ཚུལ་དུ་ཕུལ་ནས་འདིར་དགོན་པ་ཞིག་བཞེངས་རྒྱུའི་གསོལ་བ་བཏབ་པ་བཞིན། ཕྱི་ལོ་1912་ལོར་ཀ་སྦུག་དགེ་ལྡན་ཐར་པ་ཆོས་གླིང་དགོན་པ་གསར་བཞེངས་གནང་ཡོད་འདུག་ དགོན་པ་དེ་སྤྱིར་བཏང་1912ལོ་ལ་ད་ལྟ་ཨ་ཡེ་འཕྲིན་ལས་རྒྱལ་མོ་དང་འབའ་པ་ལོ་ལུ་ཟེར་ད་ལྟ་ཁོ་རང་གཉིས་ཀྱིས་ད་ལྟ་གི་ད་གྲོ་མོ་དགེ་བཤེས་རིན་པོ་ཆེ་ངག་དབང་སྐལ་བཟང་དེ་ནས་ག་རེ་ཟེར་དགོས་རེད། བོད་ནས་ཚུར་རྣ་ཐོས་ལ་བརྒྱུད་བྱས་ནས་དེ་ནས་སྨན་རྩྭ་དེ་མཁོ་སྒྲུབ་གནང་ག་དེ་ཕེབས་གནང་ཤག་ཕེབས་པའི་ཁ་ཐུག་ལ་དེ་ནས་ཀ་བློན་སྦུག་ལ་དེ་ཕེབས་པའི་ཁ་ཐུག་ལ་དེ་ནས་ཨ་ཡེ་འཕྲིན་ལས་རྒྱལ་མོ་དང་འབའ་པ་ལོ་ལུ་གཉིས་ཀྱིས་དེ་ནས་རིན་པོ་ཆེ་དེ་བཞུགས་རོགས་གནང་། དེ་ནས་དགོན་པ་དེ་ལ་ཕྱག་ཅིག་བཏབ་རོགས་གནང་ཟེར་འོ་དེ་འདྲའི་འབོད་སྐུལ་ཞུས་གནང་ཤག་དེ་ཞུས་རྗེས་ལ་དེ་ནས་རིན་པོ་ཆེ་གིས་ད་འགྲིག་གི་རེད། དེ་ཡིན་ཙང་དེ་ནས་ག་རེ་ཟེར་དགོས་རེད། དེ་འདྲའི་ཞལ་བཞེས་ཐོབ་གནང་ཤག་རིན་པོ་ཆེ་མཆོག་གིས་དགོན་པ་འདི་བཞེངས་དགོས་པའི་དམིགས་ཡུལ་གཙོ་བོ་ནི་ཧི་མ་ལ་ཡའི་ཁུལ་དུ་ནང་པ་སངས་རྒྱས་པའི་བསྟན་པ་དར་སྤེལ་དང་སེམས་ཅན་གྱི་འགྲོ་དོན་མཛད་པའི་ཆེད་དུ་དམིགས་ཏེ་བཞེངས་པ་ཞིག་ཡིན་འདུག་དང་པོ་ཐོག་མར་དགོན་པ་འདིའི་ནང་གྲྭ་རྒྱུན་ཞལ་གྲངས་30མ་ཟིན་ཙམ་ཡོད་འདུག་པ་དང་། སྐབས་དེ་དུས་ཁོང་རྣམས་ཕལ་ཆེ་བ་ཞབས་བརྟན་འགྲོ་རྒྱུའི་ཆོ་ག་ཕྱག་ལེན་སོགས་ལ་སྦྱང་བརྩོན་གནང་བཞིན་ཀ་བློན་སྦུག་ཁུལ་དུ་མི་ཤི་སྐྱོན་ཆག་དང་ཞབས་བརྟན་སོགས་སྒྲུབ་གནང་གི་ཡོད་པ་མ་ཟད། བོད་ས་མ་ཤོར་སྔོན་བོད་པའི་དུས་ཆེན་གྱི་མཛད་སྒོ་ཁག་ཚང་མ་དགོན་པ་འདིར་འཚོགས་སྲོལ་ཡོད་པ་དང་། ལྷག་པར་དུ་དགོན་པའི་མཁན་པོ་ཡང་བོད་གཞུང་ནས་བསྐོ་གཞག་དང་དགོན་པའི་འཛིན་སྐྱོང་དང་འབྲེལ་བའི་དཀའ་རྙོག་བྱུང་ཚེ་བོད་གཞུང་རང་ནས་ཐག་གཅོད་གནང་གི་ཡོད་འདུག་བོད་པ་དང་ཐུན་མོང་མ་ཡིན་པའི་འབྲེལ་བ་ཅིག་ལ་བོད་ས་མ་ཤོར་སྔོན་ལ་དེ་ནས་འཁྲུངས་སྐར་དུས་ཆེན་འདི་ད་བོད་པའི་གི་གང་ཅི་བོད་པའི་མཛད་སྒོ་ཡོངས་རྫོགས་འདི་དགོན་པ་དེ་ལ་འཚོགས་ཀྱི་འདུག་ད་ག་ནང་བཞིན་འདི་གི་ཐང་འདི་ཅིག་ལ་ད་ལྷ་མོ་ད་དེ་དུས་བོད་ནས་ལྷ་མོ་བ་མང་པོ་ཡོད་ས་རེད། སྤྱིར་བཏང་ད་ལྟའི་ང་ཚོའི་ལྷ་མོ་དང་པོ་དེ་ཀ་བློན་སྦུག་ནས་འབངས་བྱས་ནས་ད་ད་ལྟའི་གི་འགོ་བཙུགས་ཡ་དེ་འདི་ནས་འགོ་བཙུགས་གནང་རེད་བ། འོ་དེ་དེ་དུས་ལྷ་མོ་འཁྲབ་མཁན་མང་པོ་འདུག་ད་དེ་དུས་བོད་པ་དང་ཐུན་མོང་མ་ཡིན་པའི་དེ་རེད་ཤག་ད་དེའི་སྐབས་ལ་དམིགས་བསལ་གྱི་སློབ་གཉེར་ཟེར་ཡ་དེ་འདྲའི་དམིགས་བསལ་ཡོད་མ་རེད། ཡིན་ནའི་ད་ག་རེ་ཟེར་དགོས་རེད། ད་ཕར་ཚུར་ཞབས་བརྟན་ཕེབས་ཡ་དང་མི་ཤི་རྐྱེན་ཆག་དེ་ཚོ་ལ་ད་ཕེབས་ཡ་དེ་ཚོ་ཕན་ཐོགས་ཆེན་པོ་ཞེ་དྲག་ཡོད་ས་རེད། དགོན་པ་འདིའི་ནང་ད་བར་བོད་རིགས་དང་ས་གནས་ཀྱི་ནང་པའི་ཡུལ་མིའི་གྲྭ་རྒྱུན་མང་པོ་ཞིག་ལ་ཤེས་ཡོན་གྱི་གོ་སྐབས་ཐོབ་ཡོད་པ་དང་། ད་ལྟའི་ཆར་ཁྱོན་དགེ་འདུན་པ་ཞལ་གྲངས་40ཙམ་ལ་གཞུང་ཆེན་བཀའ་པོད་ལྔ་དང་ཀ་སྦུག་སམ་བྷོ་ཊ་གཏན་སློབ་ཏུ་དེང་དུས་ཀྱི་ཤེས་ཡོན་སོགས་ཀྱི་གོ་སྐབས་བཟང་པོ་འབུལ་བཞིན་ས་གནས་ཀྱི་ཕྲུ་གུ་ཉམ་ཐག་མང་པོ་ཞིག་གི་མི་ཚེའི་མདུན་ལམ་བསྐྲུན་རྒྱུར་ཕན་ཐོགས་ཆེན་པོ་ཡོང་གི་ཡོད་པ་རེད་འདུག་དགོན་པ་འདིར་ཕྱི་ལོ་1959འི་ལོར་བོད་ས་ཤོར་བའི་རྗེས་བོད་ནས་ཆེད་མངགས་གདན་ཞུ་གནང་བའི་བོད་ཀྱི་ལོ་རྒྱུས་ལྡན་པའི་ནང་རྟེན་དང་དངོས་རྫས། དེ་བཞིན་དཔེ་ཆ་རྙིང་པ་མང་པོ་ཞིག་ཉར་ཚགས་གནང་ཡོད་པ་རྣམས་མང་ཚོགས་ཁྲོད་ངོ་སྤྲོད་དང་གོ་རྟོགས་ཡོང་ཆེད་ཕྱི་ལོ་2014འི་ལོར་སྐུའི་གཅེན་པོ་བཀའ་ཟུར་རྒྱ་ལོ་དོན་གྲུབ་མཆོག་གི་ལམ་སྟོན་ལྟར་དཔེ་མཛོད་དང་འགྲེམས་སྟོན་དབུ་འབྱེད་གནང་ཡོད་པ་རེད་འདུག་འགྲེམས་སྟོན་ཁང་ཅིག་ད་2014ལོ་ལ་འགོ་ཅིག་བཙུགས་ཡོད་རེད། འགྲེམས་སྟོན་ཁང་དེའི་ནང་ལོགས་ལ་དེ་ནས་གནའ་སྔ་མ་གི་ད་བོད་ས་མ་ཤོར་གོང་གི་དངོས་ཆས་མང་པོ་ཞེ་པོ་ཅིག་དང་ཡིག་ཆ་མང་པོ་ཞེ་པོ་ཅིག་ང་ཚོ་དེ་ལ་ད་ག་རེ་ཟེར་དགོས་རེད། དཔང་རྟགས་ད་ག་ཚོད་ད་བོད་རང་བཙན་ད་དེ་རེད་ཡིན་ཟེར་ལབ་ནས་ཕར་ཕྱི་ལོགས་ལ་སྐད་རྒྱག་ག་འགྲོ་མ་དགོས། ཁོ་རང་ཚོ་ཊུ་རི་སི་ད་ཡུལ་སྐོར་སྤྲོ་འཆམ་དེ་ཚོ་ཕེབས་ཡོང་དུས་ཙམ་པ། དེ་ག་རེ་ཟེར་དགོས་རེད། ཕར་ལྟ་བ་ཙམ་གྱིས་དེ་ནས་ཁོ་ག་རེ་བོད་དཔེ་ཆ་རེད། ད་ག་ནང་བཞིན་དེ་ནས་བོད་ཀྱི་རྒྱལ་དར་རེད། ད་ག་ནང་བཞིན་དེ་ནས་སྔ་མའི་གི་འཐབ་ར་ཆོས་གླིང་དང་བོད་གཞུང་གི་བར་དུ་གི་ད་འདི་ག་རེ་ཟེར་དགོས་རེད། ང་ཚོ་ད་སྤྱིར་བཏང་འཐབ་ར་ཆོས་གླིང་དགོན་པའི་མཁན་པོ་དེ་སྔ་མ་བོད་ས་མ་ཤོར་སྔོན་ལ་བོད་གཞུང་གིས་བསྐོ་གི་ཡོད་རེད་བ། དེ་ཡིན་ཙང་དེ་ནས་འདི་ཡིན་ཙང་དེ་ཚོའི་ཡིག་ཆ་དང་དེ་ནས་ད་ཡིག་ཆ་གལ་ཆེན་པོ་མང་པོ་ཞེ་པོ་ཅིག་ཡོད་རེད། ད་བཅུག་ནས་བཞག་ནས་ད་ཕན་ཐོགས་མ་རེད། དེ་ཡིན་ཙང་དེ་འགྲེམས་སྟོན་ཁང་བྱེད་དུས་དེ་ནས་རྒྱ་གར་དེ་ཚོ་ཡུལ་མི་དང་དེའི་རྒྱ་གར་དེ་ཚོ་ཕྱི་ལོགས་ནས་ཡོང་དུས་ཙམ་པ་ཁོང་ཚོ་གལ་ཆེན་པོ་ཞེ་དྲག་བྱས་ནས་ད་མཐོང་ཞེ་པོ་བྱས་ནས་འོ་དེ་གནང་གི་འདུག་དགོན་པ་དེར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་དགོན་པའི་ནང་མཚན་ཉིད་སློབ་གཉེར་དང་མི་མང་ལའང་ནང་ཆོས་ངོ་སྤྲོད་བྱེད་དགོས་པའི་བཀའ་སློབ་ལམ་སྟོན་རིམ་པ་ཕེབས་པ་བཞིན། དགོན་པའི་འཛིན་སྐྱོང་འོག་ནས་ཕྱི་ལོ་2010འི་ལོ་ནས་བཟུང་ཀ་སྦུག་ས་གནས་མི་མང་རྣམས་ལ་ནང་ཆོས་ངོ་སྤྲོད་དང་དགོན་པའི་གྲྭ་རྒྱུན་རྣམས་ལ་མཚན་ཉིད་སློབ་གཉེར་དབུ་འཛུགས་གནང་ཡོད་པ་རེད་འདུག་རྒྱ་གར་བྱང་ཤར་ཀ་བློན་སྦུག་དེ་བཞིན་ལོ་རྒྱུས་ཐོག་བོད་དང་རྒྱ་གར་བར་གྱི་ཚོང་གི་སྒོ་ལམ་གཙོ་བོའི་གྲས་སུ་ཆགས་ཀྱི་ཡོད་པ་དང་། བོད་ས་མ་ཤོར་གོང་ནས་ས་ཁུལ་དེར་བོད་པའི་ཚོང་པ་དང་གནས་སྐོར་བ་མང་པོ་ཞིག་འགྲོ་སྐྱོད་བྱས་ནས་བོད་རིགས་མང་པོ་ཞིག་ཕྱི་ལོ་1959འི་གོང་ནས་ཁུལ་དེར་གནས་སྡོད་བྱེད་བཞིན་ལོ་རྒྱུས་རང་བཞིན་ལྡན་པའི་ས་གནས་ཤིག་ཆགས་ཀྱི་ཡོད་པ་རེད་འདུག་རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལས་རིམ་འདི་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པ་དེ་གཟིགས་རོགས་གནང་། བཀའ་སློབ་ལམ་སྟོན་གྱི་ལེ་ཚན་འདིར་སྤྱི་ཟླ་དྲུག་པ་གི་ཚེས་པ་4ས་ག་ཟླ་བ་གི་ཚེས་པ་15གི་ཉི་མ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བློ་སྦྱོང་ཚིག་བརྒྱད་མ་གི་བཀའ་ཆོས་གནང་སྐབས། རང་གི་སེམས་འདུལ་དགོས་པ་དང་དམན་ས་འཛིན་དགོས་པ་ལ་སོགས་པ་གི་སྐོར་རེ་བཀའ་སློབ་འདི་འདྲ་ཟིག་ཕེབས་ཡོད་གི། དཔེར་ན་ང་རའི་ངོས་ནས་ཆ་བཞག་ནས་དཔེ་རྒྱལ་བ་རིན་པོ་ཆེའི་མིང་ཡོད་རེད། ཅིག་ང་ཅིག་ཡིན་བསམ་པ་རྩ་བ་ཉིད་ནས་མེད། དངོས་གནས་དྲང་གནས་ཀྱི་བློ་སྦྱོང་གི་ཉམས་ལེན་བྱས། བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བྱས་ནས་དུས་རྟག་ཏུ་དམན་ས་བཟུང་ནས་བསྡད་བསྡད་ཀྱི་ཡོད། བྱས་ཙང་ད་དེ་ཨེ་ནི་ཁོ་ཉོན་མོངས་ང་རྒྱལ་སྐྱེ་ཡ་དེ་ཤུགས་མར་བཅག་ཡ། ང་རྒྱལ་ཤུགས་མར་བཅག་པ་ཡིན་ན་ཕྲག་དོག་ཡོང་ཡ་དེ་ཉུང་དུ་འགྲོ་གི་རེད། ཨེ་ནི་ཁོང་ཁྲོ་ཡོང་ཡ་དེ་ཉུང་དུ་འགྲོ་གི་རེད། ས་དེ་འདྲ་ཡིན་དུས་ཙ་ན་ང་རང་ཚོ་དུས་རྒྱུན་དུ་ཨེ་ནི་སེམས་ལ་ཡ་བརྟག་དཔྱད་བྱས་ནས་དམན་ས་བཟུང་ཡ་ཅིག་བྱུང་པ་ཡིན་ན་ཨེ་ནི་དངོས་གནས་དྲང་གནས་ཀྱི་ཅིག་ང་ཅིག་ཡིན་བསམ་པའི་ང་རྒྱལ་དང་སྤོབས་པའི་ཐོག་ནས་ཨེ་ནི་ཅིག་གི་གཞན་སྡེ་ཁྱད་དུ་བསད་ཡ་དེ་འདྲ་དེ་མི་ཡོང་བ་ཅིག་གི་ཨེ་མགོ་ཡོང་བསྡད་ཡ་ཞིག་འདུག་ག། དཔེར་ན་ང་རང་ཆ་བཞག་ན། བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བྱེད་ཀྱི་ཡོད། ད་ག་ནང་བཞིན་གྱི་ཅིག་གི་ཨེ་ནི་བདེན་བཞིའི་ཉམས་ལེན་བྱེད་ཀྱི་ཡོད། དེ་འདྲ་ཡིན་པ་ཡིན་དུས་ཙང་ནས། ཉོན་མོངས་ཀྱི་ང་རྒྱལ་རུ་སྐྱེས་ནས་ང་ཅིག་ཡིན་བསམ་པ་གཏན་ནས་མེད། དངོས་གནས་དྲང་གནས་ཀྱི་དམན་ས་བཟུང་ནས་བསྡད་བསྡད་ཀྱི་ཡོད། དམན་ས་གོང་མའི་གདན་ས་ཡིན་གསུངས་པ་ནང་བཞིན་རེད། དམན་ས་བཟུང་འདུག་ཕྱིན་པ་ཡིན་ན་ཨེ་ནི་དངོས་གནས་དྲང་གནས་རང་ལ་ཁེ་ཕན་ཡོད་རེད། སུ་གཅིག་ལ་ཡ་དགྲ་བཟོ་མི་དགོས། ཀུན་ལ་ཕ་གིའི་གུས་པ་བྱེད། ཀུན་ལ་བརྩེ་བ་བྱེད་བྱུང་ན་ཡག་པོ་འདུག་ག། བྱས་ཙང་དེ་འདྲ་ཡིན་དུས་ཨེ་ནི། ཅིག་ཁྲི་མཐོ་པོར་ཅང་ལ་ཡོད་པ་ཡིན་ནའི་སེམས་ཀྱི་ནང་ལ་དམན་ས་བཟུང་བྱས་ཕྱིན་པ་ཡིན་ན་དཔེ་ཡག་པོ་ཡོད་རེད། ད་དམན་ས་གོང་མའི་གདན་ས་ཡིན་གསུངས་པ་ནང་བཞིན་རེད། ད་འོ་དེ་འདྲའི་ཅིག་གི་ཐོག་ནས་དུས་རྟག་ཏུ་ཅིག་གི་སོ་སོ་ཉམ་ཆུང་བྱས། ཨེ་ནི་མི་ཚང་མ་ལོག་ལ་ཡ་དངོས་གནས་དྲང་གནས་ཀྱི་ཕ་གི་ག་སུ་རེད་པའི་གུས་པ་བྱས་བརྩེ་བ་བྱས། དེ་འདྲའི་ཅིག་གི་མི་ཚེ་སྐྱེལ་ཡ་བྱུང་ན་ཨེ་ནི་ཡག་པོ་ཞིག་ཡོང་གི་རེད། མ་གཏོགས། ཅིག་སོ་སོའི་མིང་སྐམ་པོ་རུ་ཅིག་དང་ཅིག་སློབ་གཉེར་འོ་ཙམ་ཡོད་པ་ཡིན་ན་ཨེ་ནི་དེ་འདྲའི་གི་ཐོག་ནས་ང་རྒྱལ་བྱས་ནས་ང་ཅིག་ཡིན་བསམ་ནས་དྲན་བསྡད་ན་ཨེ་ནི་འདི་སོ་སོ་གྱོང་རག་གི་རེད། ང་ད་དམན་ས་གོང་མའི་གདན་ས་ཡིན་གསུང་ཡ་འདི་དངོས་གནས་རེད། རྟག་ཏུ་བའི་དམན་ས་བཟུང་། ཨེ་ནི་གྱོང་པོ་བྱེད་ས་འདི་རང་རྒྱུད་ཀྱི་ཉོན་མོངས་ལ་གྱོང་པོ་བྱེད་དགོས་རེད། ཉོན་མོངས་ཀྱི་གཞན་དབང་ལ་ནམ་ཡང་མི་གཏོང་བ། ད་ཉོན་མོངས་ཡང་མགོ་འབུར་འབུར་བྱེད་དུས་ནི་དེ་ལ་ཡང་གཉེན་པོ་བསྟེན་ནས་འགྲོ་ཡ་ཅིག་ད་དེ་ནི་བཅོམ་ལྡན་འདས་ཁོ་རང་གི་དངོས་གནས་དྲང་གནས་ཀྱི་ད་སེམས་རྒྱུད་མ་རུངས་པ་བྱེད་མཁན་གྱི་ཉོན་མོངས་ལ་ཡང་བགོ་བཤའ་ག་འདྲ་ཞུ་དགོས་ཀྱི་ཡོད་མེད་དེ་ད་བཅོམ་ལྡན་འདས་དང་། བཅོམ་ལྡན་འདས་ཀྱི་དགོངས་པ་ཕྱིན་ཅི་མ་ལོག་པར་བཀྲལ་མཁན་གྱི་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་འདི་གིས་ཧ་ལས་པ་ཅིག་ཡག་པོ་གསུང་གི་འདུག་ག། ཨེ་ནི་ང་རང་ཚོ་བོད་ལ་ཡིན་ནའི་ད་ག་རང་ཚོ་དངོས་གནས་དྲང་གནས་ས་དགེ་བཀའ་རྙིང་རིས་སུ་མ་ཆད་པ་བོན་དང་བཅས་པ་བླ་མ་གོང་མ་ཚོས་སེམས་རྒྱུད་འདུལ་དགོས་རེད་ཟེར་ནས་ག་དུས་ཡིན་ནའི་གསུང་གི་ཡོད་རེད། ས་དེ་འདྲ་ཡིན་དུས་ང་རང་ཚང་མ་ལོ་སེམས་རྒྱུད་འདུལ་ཐབས་བྱེད་ཡ་དེ་གཙོ་བོ་རེད་ཤག། ངའི་ངོས་ནས་ཆ་བཞག་ནས་ཅིག་ཁྲི་རུ་ཅིག་གང་དེ་ཅིག་ཞིག་ཡོད་རེད་དེ། སེམས་ཀྱི་ནང་ལ་ང་ཅིག་ཡིན་བསམ་པ་ཁྱོན་ནས་དྲན་གྱི་མེད། ས་དེ་འདྲ་ཡིན་དུས་ཙང་ནས་དམན་ས་གོང་མའི་གདན་ས་གསུང་ཡ་དེ་དངོས་གནས་རེད་འདུག་ག། འདུག་སེ་རེད། རྣམ་པ་ཚོ་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་ལ་གཟིགས་པར་ཐུགས་རྗེ་ཆེ་ཞུ་གི་ཡོད། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་འདི་རྒྱང་སྲིང་ཞུས་ཚར། ང་ཚོའི་ལས་རིམ་འདི་གཟིགས་པར་ཐུགས་རྗེ་ཆེ། མ་མཇལ་བར་བདེ་པོར་བཞུགས།